སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ་གི་ཡོད། ང་ཚོ་ཚང་མས། སྐུ་ཚེ་བརྟན་པ་གནང་ཞུ་གི་འདུག་བོད་གཞིས་བྱེས་ཚང་མ་ལོག་གི་ང་མི་ཚེ་རིང་པོ་བྱུང་ན་བསམ་དྲན་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མེད་པར་ཆགས་པ་རེད་ལབ་ན་ཚང་མ་ལོག་གི་སེམས་མ་སྐྱིད་པ་ཞིག་བྱས་ཅིག་བྱས་ཙང་ང་ཚེ་རིང་པོ་བསྡད་ཡ་ཅིག་ཁྱེད་རང་ཚོའི་རེ་འདུན་ཡོད་པ་ནང་བཞིན་ང་ཡི་སྨོན་ལམ་བརྒྱབ་བྱས་ང་ཚེ་རིང་པོ་བསྡད་ཀྱི་རེད་བསམ་པ་ཅིག་ང་ཐག་ཆོད་ཀྱི། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ བོད་མི་བཙན་བྱོལ་བ་ད་བོད་པ་ཉུང་ཤས་ཅིག་ཡོད་རེད་བ། རེད་དེ་འདི་ཡིན་དེ་ང་ཚོ་རྡོག་སྒྲིལ་པོ་བྱས་བྱས་རྒྱ་རིགས་མང་པོ་ཞིག་ཡོད་རེད། ང་ཚོ་བོད་པ་ནང་བཞིན་གྱི་རྡོག་སྒྲིལ་པོ་ཅིག་གི་ཕལ་ཆེར་མེད་པའི་བཟོ་འདྲ་ཅིག་ཡང་བོད་པ་ཚོས་ཕྱོགས་གཅིག་ནས་རྡོག་སྒྲིལ་པོ་བྱས་ཏེ་ཕལ་ཆེར་རྒྱལ་བ་རིན་པོ་ཆེའི་མགོ་རུ་ཁྲིད་ཡོད་རེད་ཟེར་ནས་བྱས། ད་ཁྱེད་རང་ཚོས་ང་ཡ་ཅིག་དད་མོས་རྩེ་གཅིག་རེད་བ། ངའི་ངོས་ནས་བོད་རྒྱ་ཆེ་མི་མང་གི་དོན་དག་ལ་ཡ་ཅིག་དངོས་གནས་དྲང་གནས་ཀྱི་ད་ཞོགས་ཀས་ཡར་ལངས་པ་ད་ག་བོད་འབངས་ཀྱི་སེམས་ཅན་དེ་ཡི་དེ་བདེ་སྐྱིད་ཡག་པོ་འབྱུང་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཤེས་སོང་། བྱས་ཙང་ང་ཚོ་ཏན་ཏན་ཅིག་བོད་སྤྱི་པའི་སྨོན་ལམ་དང་ཨ་ནི་སོ་སོའི་ཚེ་རབས་མང་པོའི་ལས་དེ་འདྲའི་ཁོ་ནུས་པ་ཅིག་ཡོད་ཐག་ཆོད་རེད། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།